མང་པོ་བྱུང་ད་ང་ཡ། ང་ཚོ་དེ་རིང་ག་འགྲོ་བ་ཁྲོམ་འགྲོ་བ་ག་འགྲོ་བ་རེད་རྐྱང་རྐྱང་རེད་རེད་བ། རེད་རེད། ད་དེ་ཆ་ཡིན་མིན་ན་ཆ་རྐྱེན་འཛོམས་པོ་བྱས། སོ་སོ་དང་འཆམ་པོ་ཡོད་རྒྱུ་རོགས་པ་ཅིག་ཟིན་ཡིན་ཙང་། དུས་ཚོད་ཁོམ་པ་བྱུང་མིན་ན་ད་ཀོ་ཧྥེ་ཁང་འདི་ནང་བཞིན་ཁོར་ཡུག་ཁུ་སིམ་པོ་ཞིག་བཙལ་བྱས་བྱས་སོ་སོས་དགའ་པོ་བྱེད་ཡག་གི་སློབ་དེབ་ཅིག་འཁྱེར་བྱས་བྱས་མཉམ་པོ་ཡ་སློབ་དེབ་རེ་ཞིག་བལྟས་ཕར་ཚུར་སློབ་དེབ་ནང་ལོགས་ནང་དོན་དེ་མཉམ་སྤྱོད་རེ་བྱས་བྱས་དེ་ནས་ལས་སྐྱིད་པོ་ཞེ་དྲག་ཡོད་རེད། རེད་རེད། ད་དཔེ་དེབ་དེ་ཀློག་པ་ཡིན་ན་མི་གཞན་གྱི་ཆེད་དུ་མ་ཡིན་པ་སོ་སོ་རང་ཉིད་ཀྱི་ཆེད་དུ་ཡིན་དུས་ཙམ་པ། དེ་གི་ཤ་རུས་ལ་ཡང་སིམ་འགྲོ་ངེས་ཅིག་རེད། རེད་བ། རེད་རེད། ད་བྱས་ན་བུ་མོའི་དཔྱིད་ཀའི་ཉམས་བཟང་དེ་ང་ཚོ་མྱོང་རོལ་བྱས་ན་མ་རེད་པས། རེད་རེད། བདེ་ཆེན་པད་མཚོ་རང་དཔེ་ཀློག་ནང་དོན་ག་རེ་ཡིན་པ། འཇིགས་མེད་དབང་གྲགས་ལགས་ཀྱིས་བྲིས་གནང་བའི་དཔྱིད་ཀྱི་ཁ་བ་ཞེས་པ་དེ་གྲ་སྒྲིག་ང་ཚོ་ཡང་མཉམ་ཞུགས་བྱས་ན་ག་འདྲས་འདུག་ལྷན་རྒྱས་ཁམས་བཟང་། ང་བདེ་ཆེན་པད་འཛོམས་ཡིན། དེ་རིང་ངས་ལྷན་རྒྱས་ལ་ཡང་འཇིགས་མེད་དབང་གྲགས་ལགས་ཀྱིས་བརྩམས་གནང་བའི་དཔྱིད་ཀྱི་ཁ་བ་ཞེས་པ་འདི་གྱེར་འདོན་བྱེད་ཀྱི་ཡིན། དཀར་འཇམ་ལུག་བལ་དང་འདྲ་བའི་སྤྲིན་དཀར་གྱི་ཕུང་པོ་འགའ་རི་རྩེ་ནས་དལ་གྱིས་ཡལ་རྗེས། མཁའ་དབྱིངས་ནི་སྔར་བས་དྭངས་ཤིང་མུ་མཐའ་མེད་པ་ཞིག་ཏུ་གྱུར། རི་ཁུག་ནས་ན་བུན་རིམ་གྱིས་དགུང་དུ་འཕྱུར་ཏེ་རི་སྐེད་དུ་ལྡང་ཞིང་འཁྱུད་པ་ནི། དཀར་འཇམ་རི་བོ་དག་ལ་མགུལ་རྒྱན་སྒྲོན་པ་དང་ཀུན་ནས་མཚུངས། ཡང་ཉེ་བའི་སར་བལྟས་པ་ན། མྱུ་གུ་གསར་པ་འབུས་ལ་ཉེ་བའི་སྡོང་པོའི་ཡལ་གའི་སྟེང་དུ་བབས་པའི་ཁ་བ་ནི་དབྱིབས་སྣ་ཚོགས་སུ་སྣང་སྟེ། ལ་ལ་ནི་ཚོམ་བུར་འཁྱིལ་བའི་ཤིང་བལ་གྱི་ཕུང་པོ་དང་མཚུངས་ལ། ལ་ལ་ནི་འོད་ཆེམ་ཆེམ་དུ་འཕྲོ་བའི་དངུལ་གྱི་ལྕུག་མ་དང་འདྲ་ཞིང་། དེའི་ཐོག་ཏུ་བྱིའུ་འགས་སྐད་སྙན་སྒྲོག་བཞིན་ཕར་མཆོང་ཚུར་མཆོང་བྱེད། སྐབས་འགར་ཁ་བའི་ལྗིད་ཀྱིས་ཐུར་དུ་དཔྱངས་པའི་ཡལ་གའི་སྟེང་དུ་བབས་པ་ན། ཡལ་གའི་སྟེང་གི་ཁ་བ་རྣམས་ལྷབ་ལྷུབ་ཏུ་འཕུར་ལྡིང་བྱེད་བཞིན་ས་གཞིའི་ཕང་བར་ལྷུང་། ཁ་བས་གཡོགས་པའི་ས་གཞིའི་སྟེང་དུ་སྔ་པོ་ནས་ཕྱི་རོལ་དུ་སོང་བའི་མི་རྣམས་ཀྱི་རྐང་རྗེས་ཀྱག་ཀྱོག་མང་པོས་ཁེངས་འདུག་སྙན་གྲགས་འཛམ་གླིང་ཡོངས་སུ་ཁྱབ་པའི་ཕོ་བྲང་པོ་ཏ་ལ་འདི་ཉིད་ནི། ས་གཞི་ཁ་བའི་གོས་དཀར་གྱིས་བཀླུབས་པའི་ཁྲོད་དུ་སྔར་བས་དམར་མདངས་རྒྱས་ཤིང་གཟི་བྱིན་རབ་ཏུ་འབར་བས་སྐྱེ་བོའི་ཡིད་སེམས་དབང་མེད་དུ་འཕྲོག་པར་གྱུར། ཁ་བ་བབས་རྗེས་ཀྱི་དྭངས་གཙང་མཁའ་རླུང་དེ་ཕྱོགས་གང་སར་ཁྱབ་པ་ན། མི་རྣམས་མཁའ་རླུང་གསར་པས་ལོངས་སུ་སྤྱོད་བཞིན་ཡིན། ཁ་བས་བརྒྱན་པའི་མཛེས་ལྗོངས་པར་དུ་ལེན་བཞིན་ཡོད་པ་དང་། མཁའ་རླུང་གསར་པས་ངའི་ཡིད་ཁམས་ཀྱང་དྭངས་བར་གྱུར་ཅིང་། ལུས་པོ་ཡོངས་སུ་སྨྲ་མི་ཤེས་པའི་ཉམས་སྣང་ཞིག་སྐྱེས་བྱུང་། ངས་ཞོགས་ཟས་བཟས་རྗེས་དཔེ་ཁུག་ཁུར་ཏེ་འཚབ་འཚུབ་ངང་ནས་སློབ་གྲྭར་འགྲོ་བའི་ལམ་བར་དུ། རྐང་པའི་འོག་གི་ཁ་བས་ངའི་གོམ་འགྲོས་དང་བསྟུན་ནས་འགྱུར་ཁུག་གསལ་ཞིང་སྙན་འཇེབས་ལྡན་པའི་གླུ་དབྱངས་ལེན་པ་དང་ཀུན་ནས་མཚུངས་སོ། རླངས་འཁོར་དང་རྐང་འཁོར་རྣམས་ཁ་བས་གཡོགས་པའི་གཞུང་ལམ་ཐོག་དལ་པོའི་ངང་ནས་སྐྱོད་བཞིན་འདུག་ལ། རླངས་འཁོར་གྱི་དོང་སྒྲ་དང་རྐང་འཁོར་གྱི་དྲིལ་སྒྲ་རྣམས་མི་རྣམས་ཀྱིས་བཀྲ་ཤིས་པའི་ཁ་བར་བསྟོད་བསྔགས་བྱེད་པའི་སྒྲ་དང་ཆབས་ཅིག་ཏུ་བསྒྲགས་པ་ན། སྙན་ཞིང་འཇེབས་པའི་མཉམ་དཀྲོལ་རིང་མོ་ཞིག་དང་ཡོངས་སུ་མཚུངས་སོ། ང་རང་སློབ་གྲྭར་སླེབས་པ་ན་སྐྱིད་པའི་སྣང་ཚུལ་ཞིག་འདུག་སྟེ། སློབ་གྲོགས་རྣམས་ཀྱིས་ར་བའི་ནང་གི་ཁ་བའི་ཐོག་ཕན་ཚུན་འདེད་རེས་བྱས་ཏེ་རྩེད་མོ་རྩེ་ཞིང་། ཛ་དྲག་ངང་ནས་ཕན་ཚུན་ཁ་བ་རྡོག་པོ་གཞུ་རེས་བྱེད། ཁ་བས་ང་ཚོར་དཔྱིད་དཔལ་འདྲེན་པ་མ་ཟད། མུ་མཐའ་མེད་པའི་ས་གཞིར་རྩི་ཤིང་ལོ་ཏོག་གི་འབྲས་བུ་སྨིན་པ་དང་། ཕྱུགས་ཀྱི་འཕེལ་ཁ་རྒྱས་པར་མཐུན་རྐྱེན་བསྐྲུན་པའི་སྟབས་ཀྱིས་ཡིན་ནོ། བདེ་ཆེན་པད་འཛོམས་ལགས་ཀྱིས་དངོས་གནས་གྱེར་འདོན་སྙན་པོ་ཞིག་གནང་སོང་ང་། བདེ་ཆེན་པད་འཛོམས་ལགས་ཀྱི་རྩོམ་ཡིག་དེ་གྱེར་འདོན་གནང་བ་བརྒྱུད་ལ་ཡང་ད་ང་ཚོས་དཔྱིད་ཀྱི་ཉམས་བཟང་དེ་ཡང་མྱོང་རོལ་བྱེད་ཐུབ་མ་ཟད། ད་ནང་བཞིན་ད་ང་ཚོ་བོད་ལྗོངས་ཆ་བཞག་པ་ཡིན་ན་ཁ་བ་ཅན་ཞུ་བ་རེད་བ། རེད་རེད། ད་ཁ་བ་ཅན་ཞུ་ཡ་དེ་གངས་རི་ར་བས་བསྐོར་བའི་ཞིང་ཁམས་སོང་ཙང་ཁ་བ་ཅན་ཞུ་ཡ། ད་དཔྱིད་ཀྱི་ཁ་བ་དེ་མིན་ན་དགུན་གྱི་ཁ་བ་དང་མ་འདྲ་བ། དཔྱིད་ཀྱི་ཁ་བ་གིས་རྩྭ་རྩི་ཤིང་ཡོད་དོ་ཅོག་གི་གསོན་ཤུགས་རྒྱས་ཐུབ་མ་ཟད། ད་ནང་བཞིན་ས་གཞི་ཆེན་མོའི་ས་གསོས་ཐུབ་ཀྱི་ཡོད་རེད་བ། དེའི་ནང་ལོགས་ནས་ང་ཚོས་ལྷ་ས་གྲོང་ཁྱེར་གྱི་དཔྱིད་དཔལ་ལ་ཡང་མྱོང་རོལ་བྱས་པ་རེད། རེད་རེད། ད་ངས་གྲ་སྒྲིག་བྱས་པའི་རྩོམ་ཡིག་དེའི་ནང་ལོགས་ལ་ཡང་ང་ཚོ་ལྷ་ས་གྲོང་ཁྱེར་ཕར་ཕུད་བྱས་རྗེས་ས་ཁུལ་གཞན་དག་གི་དཔྱིད་དཔལ་ཉམས་བཟང་ཅིག་གི་རྣམ་པ་བཟང་པོ་འདི་ཅིག་ མྱོང་རོལ། རེད་རེད། མྱོང་རོལ་ཞིག་གནང་འདུག་ལ། ལགས་སེ་ལགས་སེ། ངས་གྲ་སྒྲིག་ཞུས་པའི་རྩོམ་ཡིག་གི་ཁ་བྱང་དེ་མིང་ལ་ཡ་ཕ་ཡུལ་གྱི་དཔྱིད་ཀ། རྩོམ་པ་པོ་ང་ཚོ་ཨུ་རྒྱན་རྡོ་རྗེ་ལགས་རེད་ཤག་ལགས་སེ། ཕ་ཡུལ་གྱི་དཔྱིད་ཀ། ཨུ་རྒྱན་རྡོ་རྗེ། ཕ་ཡུལ་གྱི་དཔྱིད་ཀ་དགུང་སྔོན་ལྷག་པར་དྭངས། ལུག་རྫི་བྱིས་པའི་ཡུལ་ལ་ཉིན་མོ། ཐལ་བ་འཚུབ་འཚུབ་ཀྱིས་གྲོང་ཚོ་ནས་ཐོན་ཏེ་མཐའ་ཡས་རྩྭ་ཐང་གི་སྟེང་དུ་འཕྱུར། དཀར་ནག་ཕྱུགས་ཐུག་གི་ཁྱུ་ཡིས་རྩྭ་ཐང་ལའང་ཡང་ཡང་སྦྱར། དཔྱིད་ཀྱི་ཡིད་འོང་ཞལ་རས་ཕྱུགས་ལུག་གི་མཆུ་རྩེ་ནས་འཕྲོག་གངས་རུམ་དང་འཁྱགས་རོམ་ཞུ་སྐབས། ཁང་ཁྱིམ་ཚང་མ་ས་རྐྱང་ཡིན་ལ། སྦྲ་ནག་ཀྱང་ས་རྐྱང་ཡིན་ཞིང་། རབ་གསལ་ཉི་འོད་ཀྱི་འོག་ན་འོད་འཚེར་འཚེར་དུ་གྱུར་བའི་ཆུ་འགྲམ་དུ། ཁྲུས་ལ་ཞུགས་པའི་ན་ཆུང་བུ་མོའི་ལུས་པོ་ཡང་དཔྱིད་ཀ་དེ་ལྟར་ལྷག་པར་གཙང་། དངོས་གནས་ཁྱེད་རང་གིས་ད་དཔེ་ཀློག་དེ་ཉན་གིན་ཉན་གིན་ལ་ཡ། ཡང་རྨི་ལམ་གྱི་ཞིང་ཁམས་སླེབས་པའི་སྣང་བ་བྱུང་ང་། བྱས་ན་ངས་གྲ་སྒྲིག་བྱས་པའི་དཔེ་ཀློག་འདི་ཁྱེད་རང་ཚོ་གསུམ་དང་མི་འདྲ་བ་ཅིག་ཡིན། དེ་ཡིན་ནའི་ལས་ང་རང་ཚོ་བོད་ཀྱི་རྩོམ་རིག་ལོ་རྒྱུས་ཐོག་ལ་ཡང་ཆེས་གྲགས་ཆེ་བའི་ལང་ཚོའི་རྦབ་ཆུའི་དུམ་བུ་ཅིག་ཡིན། ལང་ཚོའི་རྦབ་ཆུ། དོན་གྲུབ་རྒྱལ། སྔོ་ཞིང་བསངས་བའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི། མདུན་ཕྱོགས་ཀྱི་བྲག་ངོས་གཟར་པོ་ན་ཆལ་ཆིལ་དུ་བབས་པའི་རྦབ་ཆུ་རེད། ལྟོས་དང་། ལྦུ་བའི་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི། རྨ་བྱའི་སྒྲོ་མདོངས། ནེ་ཙོའི་སྒྲོ་ཐུལ། ཟ་འོག་གི་རི་མོ། དཔའ་བོའི་གཞུ་རིས། དུས་སྐབས་བཟང་པོ་འདི་འཕྲོ་བརླག་མ་བཏང་བར་ཡང་ལས་སློབ་གང་ཅིའི་ཐད་ལ་འབད་པ་ཆུ་བོའི་རྒྱུན་བཞིན་གནང་རྒྱུའི་དྲན་སྐུལ་ཡིན་ལས་ཞུ་ཡིན་རེད་པ། རེད། ལགས། འགན་འཛིན་འདི་དབྱིངས་ཀྱི་ལེ་ཚན་ཞིག་ཙམ་དང་གཞན་ཡིན། འོ་ན་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།